ཚང་མ་ལ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། རང་ཉིད་འཕྲོད་བསྟེན་གྱི་དྲུང་འཕར་བྱམས་པ་ཕུན་ཚོགས་ཡིན། ད་ད་རིང་ཨ་ནི་ཅིག་དེ་སྔོན་ནང་བཞིན་བྱས་ནས་དུས་དུས་སུ་ལ་བདུན་རེ་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་གསར་འགོད་གསལ་བསྒྲགས་སྙན་སེང་ཞུ་ཡ་དེའི་ཐོག་ལ་ཡ་ཨ་ནི་ཐོག་མར་ཚིག་གཅིག་གཉིས་ཤིག་ཞུས་པ་ཡིན་ན། ཨ་ནི་ཚང་མས་མཁྱེན་གསལ་རེད། ད་ད་ལྟའི་ཆ་ལ་ཡ་ཨ་ནི་ཅིག་ཏོག་དབྱིབས་ཀྱི་གཉན་རིམས་ཀྱི་ཨ་ནི་ནད་གཞི་འདི་ད་རྒྱ་གར་ལྟ་བུ་བྱས་པ་ཡིན་ན་ཨ་ནི་ཅིག་བསྐྱར་དུ་ཡང་ཛ་དྲག་སོང་བསྡད་པའི་གནས་ཚུལ་ཆགས་བསྡད་ཤག་ཨ་ནི་འདི་གི་སྔར་དང་མི་འདྲ་བའི་ད་ནད་འབུ་འདི་ཨ་ནི་ཅིག་ད་ཞིབ་འཇུག་བྱས་པའི་ཐོག་ནས་ནད་འབུ་འདི་གའི་འདི་ཨ་ནི་ཅིག་དེ་སྔོན་གྱི་ཨ་ནི་ཅིག་ཏོག་དབྱིབས་གཉན་རིམས་ཀྱི་ནད་འབུ་དང་མ་འདྲ་བ། ཨ་ནི་དེ་རིང་སང་ཉིན་གྱི་ནད་འབུ་འདི་ད་ཤུགས་ཆེར་ཕྱིན་བྱས་ནས་ཨ་ནི་འདི་གི་ཅིག་ནད་རྟགས་སྡུག་རུ་སོང་ཡ་ལ་སོགས་པ་དང་ཨ་ནི་ཅིག་གནོད་སྐྱོན་ཆེར་བཏང་ཡ་གི་དེ་འདྲའི་ཉེན་ཁ་ཆགས་ཀྱི་འདུག་ཨ་ནི་འདི་སྤྱིར་བཏང་གི་རྩ་བའི་གི་ང་ཚོ་རྗེས་སུ་ཡ་ཨ་ནི་ཅིག་གསོ་རིག་དང་ཨ་ནི་ཕྱི་ལུགས་ཀྱི་སྨན་པ་རྣམ་པ་གཉིས་ནས་བཀའ་སློབ་འདུག་སེ་ཕེབས་ཀྱི་རེད། ཡིན་ནའི་རོབ་ཅིག་ཞུས་པ་ཡིན་ན། ད་དཔེར་ན་ཚང་མས་ཐུགས་སྣང་ངེས་པར་དུ་གནང་དགོས་ཡ་གཅིག་ལ། ཨ་ནི་ཅིག་ང་རང་ཚོ་ད་སྔ་ལོ་ནས་བྱས་ནས་ཨ་ནི་ནད་ཡམས་འདི་གི་དབང་གིས་ཚང་མ་ད་ཁྱོན་དུས་ཚོད་དང་ཨ་ནི་ལས་ཀ་དང་སོ་སོ་བསམ་བློ་བཏང་ཕྱོགས་དང་སྐུ་ངལ་མང་པོ་ཞིག་འཕྲད་ཡོད་རེད། འོན་ཀྱང་ཨ་ནི་ཅིག་ང་ཚོ་གི་ད་ད་ལྟ་བར་དུ་དཀའ་ངལ་འཕྲད་སོང་བྱས་ནས་ཨ་ནི་ཅིག་ད་ཨ་ནི་རྣམ་གཡེང་སོང་བ་ཡིན་ན། ནད་འབུ་འདི་ནི་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་དཀའ་ལས་ཁག་ཡ་དང་ཅིག་འདི་ལ་དམིགས་བསལ་བཏང་ཡ་ལ་སོགས་པ་དང་ཨ་ནི་ཅིག་ཁོ་ཁ་བསྒྱུར་བྱེད་ཡ་ལ་སོགས་པ་རྩ་བ་ཉིད་ནས་ཡོད་མ་རེད། ནད་འབུ་ནི་ནད་འབུ་རང་རེད། ཁོ་གི་དུས་རྟག་ཏུ་ག་ད་ཡིན་སུ་ལ་འབྲེལ་བ་ཆགས་པ་ཡིན་ནའི་ཁོ་ལ་ག་ཚོད་ཐུབ་ཐུབ་གནོད་པ་སྐྱེལ་བའི་གི་གནས་ཚུལ་ཆགས་བསྡད་དེ་ཡོང་བཞིན་པ་རེད་ཤག་དེ་སོང་ཙང་ཨ་ནི་དེ་སྔོན་ནང་བཞིན་བྱས་ནས་མུ་མཐུད་ནས་ཡ་ཨ་ནི་ཁ་རས་མཆོད་གནང་ཡ། ཨ་ནི་འདི་ནང་བཞིན་གྱི་ལག་པ་བཀྲུས་གནང་ཡ། ཨ་ནི་མི་ཚོགས་ཨ་ནི་འདུ་འཛོམས་ཆེ་ས་ལ་ག་ཚོད་ཐུབ་ཐུབ་ཀྱིས་ཉུང་ཙམ་ཕེབས་དགོས་ཡ་ཞེ་དྲག་གི་ཨ་ནི་ཐུགས་སྣང་གནང་རོགས་གྱིས་ཞེས་བཞིན་རེ་འདུན་ཞུ་ཡ་ཡིན། ཨ་ནི་ཅིག་དེ་སྔོན་དང་མ་འདྲ་བའི་ད་ལྟའི་ང་ཚོའི་གནས་ཚུལ་ཐོན་ཡ་ལ་ཡ་ཨ་ནི་ཅིག་གི་ཏོག་དབྱིབས་གཉན་རིམས་དང་འབྲེལ་བའི་ཐོག་ནས་ནད་པ་གསར་པ་ཕེབས་མཁན་ཁག་ཅིག་ལ་ཡ་ཨ་ནི་ཅིག་དེ་སྔོན་མ་ཡིན་པ་ད་དེང་སང་ལོ་གཞོན་པ་དེ་འདྲ་ལ་ཨ་ནི་ན་ཚ་འདི་ཁེལ་བའི་ཐོག་ནས་ལམ་སང་ནད་རྟགས་ཨ་ནི་ཅིག་དེ་འདྲས་ཐོན་ཡོང་ཡ་གི་གནས་ཚུལ་ཡང་མང་ཙམ་འགྲོ་གི་འདུག་དེ་སོང་ཙང་ངེས་པར་དུ་ཚང་མས་དོ་སྣང་གནང་རོགས་གྱིས། ཨ་ནི་ད་ལྟའི་གི་ཨ་ནི་ཅིག་གི་ད་མཁས་པ་མང་པོ་གིས་སྨན་པ་མང་པོ་གིས་ཨ་ནི་འདུག་ལམ་སྟོན་གནང་བསྡད་དེའི་ཐོག་ལ་ཡ་ཨ་ནི་ཏོག་དབྱིབས་ཀྱི་ན་ཚ་འདི་ན་མ་དགོས་པ་ཚུལ་མཐུན་བྱེད་དགོས་རེད་མ་གཏོགས་ན་བ་ཡིན་ན་གལ་སྲིད་སྲོག་སྐྱོན་མ་བྱུང་བ་ཡིན་ན་ཡང་གཟུགས་པོ་ལ་ཞེ་དྲག་གི་ཨ་ནི་ཅིག་གནོད་སྐྱོན་དང་ཨ་ནི་གློ་བ་ལ་ཨ་ནི་ཅིག་ནུས་པ་བཅག་ཡ་ལ་སོགས་པ་དང་དེ་འདྲའི་གི་ཉེན་ཁ་མང་པོ་ཅིག་ཕལ་ཆེར་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་རིང་སང་ཉིན་དེ་སོང་ཙང་ཚང་མས་དགོངས་པའི་དབྱིངས་སུ་བཅངས་རོགས་གྱིས་ཞེས་བཞིན་ཞུ་ཡ་ཡིན། ད་དེ་ནས་ད་ལྟའི་ད་འཛམ་གླིང་ཁྱོན་ཡོངས་ལ་ཡ་ཚ་ཚ་འུར་འུར་གྱི་ཚང་མས་ཀྱི་ཨ་ནི་འབད་བརྩོན་གནང་བསྡད་དེ་ཨ་ནི་སྔོན་ཁབ་རག་ཐུབ་ཡ་གི་འབད་བརྩོན་གནང་ཡ་དེ་རེད། དེ་ན་ལྷག་པར་དུ་ད་ལྟའི་གཏམ་བཟང་གཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྔོན་ཁབ་རག་པ་ཡིན་ན་ཨ་ནི་ཅིག་གི་ཁབ་ག་ཚོད་མང་མང་གི་ཨ་ནི་ཞུ་བསྡད་ཀྱི་ཡོད་པ་གི་གནས་ཚུལ་དེ་ང་ཚོ་གི་ཨ་ནི་ཅིག་མཐོང་སྣང་ཡོང་གི་འདུག་དེ་ཞེ་དྲག་གི་གནས་ཚུལ་ཡག་པོ་རེད། ད་དུང་ཡིན་ན་ཡང་ཨ་ནི་ཅིག་ཁབ་རྒྱག་ཡ་དེ་ཐོག་ལ་དོ་སྣང་གནང་ཡ། ཁབ་རྒྱག་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ཅིག་ཁ་རས་མ་མཆོད། ཨ་ནི་ཡང་ལག་པ་མ་བཀྲུས་ཤིང་སྣང་མེད་འགྲོ་བསྡད་ཡ་ལ་སོགས་པ་དང་དེ་འདྲས་མ་གནང་བ་བྱས། ཨ་ནི་ཅིག་ཁབ་རྒྱག་ཚར་བའི་གཞུག་གུ་དེ་ལ་ལམ་སང་ཁོ་རང་ཨ་ནི་ད་རིང་ཁབ་རྒྱག་པ་ཡིན་ན་ལམ་སང་ངལ་གསོ་བྱས་མེད་པ་བྱས་ནས་ཕར་ཕེབས་ཚུར་ཕེབས་བྱས་ཕྱིན་བྱས་པ་ཡིན་ན་མཚམས་རེ་ཡང་འདིའི་དབང་གིས་ཨ་ནི་ཅིག་ཉེན་ཁ་ཅིག་བཟོ་གི་ཡོད་པའི་གི་རྣམ་པ་ཅིག་འདུག་དེ་སོང་ཙང་གང་ལྟར་ཡིན་དང་པོ་དེ་ལ་ཁབ་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་ཚང་མས་ཀྱི་ཁབ་བཞེས་གནང་དགོས་ཡ། ད་ད་ལྟའི་ཁ་སང་དེ་སྔོན་ནས་ཨ་ནི་དགུང་ལོ་60་ཡར་བྱས། དེ་ནས་45་ཡར་ལ་ཨ་ནི་ཅིག་གི་ག་ཚོད་ནད་གཞི་གཞན་ཡོད་མཁན་ཁག་ཅིག་ལ་རྒྱབ་གནང་རེད། ད་དེ་ནས་ད་རིང་ནས་བཟུང་བྱས་འགོ་བཙུགས་བྱས་ནས་སྤྱི་ཟླ་4་པའི་ཏ་རིག་1་2021་དེ་ནས་བཟུང་བྱས་ད་ད་རིང་ནས་བྱས་ནས་རང་ལོ་45་ཡན་འདབ་ལ་ད་ནད་གཞི་གཞན་ཡོད་དང་མེད་པའི་ཨ་ནི་དགའ་མོས་མེད་པའི་ཐོག་ནས་རྒྱ་གར་གཞུང་གིས་རྒྱབ་ཡས་ཀྱི་ཨ་ནི་ལས་འགུལ་འདི་འགོ་བཙུགས་གནང་ཤག་ཨ་ནི་དེ་ནང་བཞིན་ང་རང་ཚོ་དེ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ཡ་ཨ་ནི་ཅིག་དེ་ད་ཅིག་ད་ལྟའི་གི་ག་སོ་རེད། ང་ཚོའི་གི་སྨན་ཁང་ནང་ལོགས་ལ་ཨ་ནི་ཁབ་བསྐྱོན་པ་ཡིན་ན་ཨ་ནི་ཅིག་འདིའི་ཐོག་ནས་སྤྱི་བཏང་གི་སྒེར་གྱི་ཨ་ནི་ངོས་འཛིན་གནང་བའི་རྒྱ་གར་གཞུང་གི་སྒེར་གྱི་ངོས་འཛིན་གནང་བའི་གི་སྨན་ཁང་ནང་ལོགས་ལ་ང་ཚོའི་གི་བོད་མིའི་གི་སྨན་ཁང་ཁག་ཅིག་ཡོད་རེད། དེ་ལ་གལ་སྲིད་བསྐྱོན་པ་ཡིན་ན་ཨ་ནི་ཅིག་གི་དངུལ་ཨ་ནི་སྒོར་མོ་250་ཅིག་བྱས་ནས་བཞེས་གནང་ཡ་གི་འདུག་སེ་རྒྱ་གར་གཞུང་གི་ལམ་སྟོན་ཡོད་རེད། ཡིན་ན་ཡང་ད་ང་ཚོའི་གི་ཉམ་ཐག་དེ་ནང་བཞིན་གྱི་ཉམ་ཐག་ཐོ་གཞུང་ཡོད་པའི་གི་གང་ཟག་དེ་ནང་བཞིན་གྱི་སྨན་བཅོས་ལྟ་སྐྱོང་གི་ལས་གཞིའི་ཁོངས་ལ་ཡོད་པ། ཨ་ནི་དེ་མཚུངས་ཀྱི་ཨ་ནི་འདི་འདྲའི་ཁག་ཅིག་ཆ་རྐྱེན་ ལྡན་པ་དེ་ལ་ང་ཚོ་གིས་ཆག་ཡང་བཏང་ཡ་གི་ཨ་ནི་དེ་སྔོན་ནས་འགོ་བཙུགས་ཟིན་པ་རེད། དེ་སོང་ཙང་ཨ་ནི་ད་རིང་བས་ད་ད་རིང་ནས་བཟུང་སྟེ་འགོ་བཙུགས་ཡ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ད་ལྟའི་ལོ་45་ནས་ཡར་གྱི་ཁབ་རྒྱག་ཡ་དེ་ཐོག་ལ་ཨ་ནི་ད་ལྟའི་ཆ་ལ་མགྱོགས་པོ་ཅིག་ད་བདེ་ལེགས་སྨན་ཁང་ནས་ཨ་ནི་གནང་བཞིན་པ་འདུག་ཆགས་ཀྱི་འདུག་འདི་ད་འགོ་བཙུགས་བཞིན་པ་རེད་ཤག་དེ་སོང་ཙང་ཨ་ནི་ཁབ་བཞེས་མཁན་ཚོ་ལ་ཡ་ཨ་ནི་སོ་སོ་རང་ཉིད་ཉམ་ཐག་གི་ཐོ་གཞུང་ལ་ཡོད་པའི་གི་གང་ཟག་ཡོད་པ་ཡིན་ན་འདི་གི་ཨ་ནི་ཅིག་གི་ཕྱག་འཁྱེར་བསྣམས་ཡོང་ཡ་དང་ཨ་ནི་སྨན་བཅོས་ལྟ་སྐྱོང་གི་ལས་གཞི་གི་ཨ་ནི་ཚོགས་མི་ཡོད་པ་ཡིན་ན་ཨ་ནི་འདིའི་གི་ཐོག་ནས་ཨ་ནི་སོ་སོ་གི་ཕྱག་འཁྱེར་བཞེས་གནང་ཡ། དེ་ནང་བཞིན་གྱི་ང་ཚོ་བོད་མི་གི་ཆབ་སྲིད་བཙོན་ཟུར་ལ་སོགས་པའི་གི་ད་ང་ཚོ་གི་ཆ་རྐྱེན་ཁག་ཅིག་འདུག་སེ་བྱས་ནས་ཞུས་བཞག་ཡོད་རེད། འདི་གི་འདི་ཐོག་ནས་ཨ་ནི་སྔོན་ཁབ་བརྒྱབ་པ་ཡིན་ན་སྤྱི་བཏང་གི་རིན་པ་འདི་ཆེན་པོ་གང་ཡང་མ་རེད། ཡིན་ན་ཡང་གང་ཡོད་པ་འདི་ང་ཚོ་གི་ཆག་ཡང་ཐོག་ནས་ཡ་ག་ཚོད་ཐུབ་ཐུབ་ཀྱི་མཐུན་འགྱུར་སྦྱར་ནས་ཕུལ་ཡ་གི་འདུག་སེ་བྱས་ནས་ལས་འགུལ་བརྩམས་བསྡད་ཡོད། དེ་སོང་ཙང་ཨ་ནི་ཚང་མས་ཀྱི་སྔོན་ཁབ་རྒྱག་ཡ་ཐུགས་སྣང་གནང་ཡ་དང་། དེ་མཚུངས་ཀྱི་སྔོན་ཁབ་བརྒྱབ་པའི་གི་ཐོག་ནས་ཡ་འདི་གི་ཨ་ནི་རྒྱབ་འབྲས་ཀྱི་ཨ་ནི་ཅིག་སོ་སོ་ཁ་རས་ཡག་པོ་མཆོད་ཡ་ཨ་ནི་ཕྱག་ཡག་པོ་བསིལ་ཡ་དེ་ནང་བཞིན་མུ་མཐུད་གནང་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་དེ་ནང་བཞིན་གྱི་ལྷག་པར་དུ་ཨ་ནི་ཅིག་ཁབ་རྒྱག་ཚར་ཡིན་ཞེས་བྱས་ནས་ཨ་ནི་ཅིག་ག་ཟེར་དགོས་རེད། ལམ་སང་སྣང་མེད་དུ་ཕེབས་ཡ་ཡོད་ས་མ་རེད། ཨ་ནི་སོ་སོ་རང་ཉིད་ལ་ཨ་ནི་ཉེན་ཁ་ཆགས་ཀྱི་མེད་པ་ཡིན་ན་ཡང་ཨ་ནི་མི་གཞན་པ་ལ་བཀོལ་ཡ་གི་ཉེན་ཁ་དེ་ད་དུང་ལྷག་བསྡད་ཀྱི་ཡོད་ས་རེད། དེ་སོང་ཙང་ཨ་ནི་ད་རིང་མང་པོ་ཞུ་མ་དགོས་ཐོག་ནས་ཐོག་མ་དེ་ཙམ་གྱིས་ཨ་ནི་མཚམས་བཞག་ཡ་དང་རྗེས་སུ་སྨན་པ་གཉིས་རིམ་གྱིས་འདུག་སེ་ཕེབས་ཀྱི་རེད། ཨ་ནི་ཚང་མས་གསན་གཟིགས་ཨ་ནི་གང་གཟབ་གནང་རོགས་གྱིས་ཞུ་ཡ་ཡིན། ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས། ཐུགས་རྗེ་ཆེ་གནང་། སྐུ་ངོ་བྱམས་པ་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་དེ་ནས་མ་ད་དོན་ཚན་གཉིས་པ་དེ་ཚོགས་ཆུང་གི་གྲུབ་དོན་འདྲ་བོ་རེད། ད་དེ་ཡིན་ནའི་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ལྟ་སྒོ་དབྱེ་ཟུར་འཇོག་སྒང་ལ་བཞུགས་བསྡད་མཁན་མི་གྲངས་དེ་532འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡང་རང་ཁྱིམ་ལ་བཞུགས་མཁན་མི་གྲངས་210་དང་ཨ་ནི་ད་ལྟ་ཚོགས་སྡེ་གི་ཟུར་བཀག་ནང་ལ་བཞུགས་བསྡད་པའི་མི་གྲངས་དེ་322འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལ་རིན་མེད་ཐོག་ལ་འགྲེམས་སྤེལ་ཞུས་ཟིན་པ་དེ་28387འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་རེས་བདུན་ཕྲག་འདིའི་ནང་ལ་ད་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་བོད་མིའི་གཞིས་ཆགས་གྲངས་བཞིའི་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་མི་གྲངས་13་ལ་འདུག་བྱས་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་འབྲེལ་བ་གནང་ཐུབ་པ་བྱུང་ཤག་ཨ་ནི་འདི་དང་མཉམ་པོ་ལ་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ད་ལྟ་ཚན་པའི་ངོས་ནས་གཙོ་བོ་ད་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་རེད། ཨ་ནི་དམིགས་བསལ་གྱི་ད་སྨན་པ་དང་སྨན་ཞབས་རྣམས་ཀྱི་བདེ་ཐང་གི་ཆེད་དུ་ལ་དེ་ནས་མ་ཟབ་སྦྱོང་རིམ་པ་གོ་སྒྲིག་ཞུས་པའི་ཐོག་ནས་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་རང་ཉིད་ཀྱི་བདེ་ཐང་ཞེས་ནས་དེའི་ཐོག་ལ་ནི་དྲ་རྒྱ་ཐོག་ནས་ད་ལྟ་བལ་ཡུལ་ལ་ཡོད་པའི་གི་མདུན་ལ་ཞབས་ཞུ་གནང་མཁན་ཁོ་རང་ཚོ་ལ་འདུག་བྱས་ནས་ད་ལྟ་གཙོ་བོ་ད་ལྟ་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་ཀུན་དགའ་ནོར་འཛོམས་ལགས་ནས་འདུག་སེ་དྲ་རྒྱ་ཐོག་ནས་འདུག་ཟབ་སྦྱོང་སྤྲད་ཐུབ་པ་བྱུང་ཤག་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ད་བརྟག་དཔྱད་རིམ་པ་ད་དུང་ཡིན་ནའི་གཞི་རྒྱ་ཆེ་རུ་བཏང་བའི་ཐོག་ནས་ད་བརྟག་དཔྱད་རྒྱ་ཆེན་པོ་ཞིག་བྱེད་དུས་ག་ནས་ད་ལྟ་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་རིང་བདུན་ཕྲག་འདི་ནང་ལ་མི་1000་འདུག་བྱས་ནས་ད་ནད་གཞི་ཕོག་ཡོད་མེད་བརྟག་དཔྱད་བྱེད་ཐུབ་པ་བྱུང་ཤག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་གཅིག་གིས་རྒྱ་གར་ནང་ལོགས་ལ་རྩ་བའི་ད་ཉི་མ་གཅིག་ལ་མི་འབུམ་20་ལྷག་དེ་འདྲས་སྔོན་འགོག་སྨན་ཁབ་དེ་རྒྱབ་ཡས་ཀྱི་གཞི་རྒྱ་ཆེ་བའི་ལས་རིམ་འདུག་བརྩམས་བཞིན་པ་ནང་བཞིན་གྱི་ད་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ད་རིང་བདུན་ཕྲག་འདིའི་ནང་ལ། ཁ་སང་ད་ལྟ་སྤྱི་ཟླ་དང་པོའི་ཚེས་16་ནས་འགོ་བཙུགས་པའི་ད་ད་ལྟ་ཕེ་སི་དང་པོ་ཟེར་ནས་རེད། རིམ་པ་དང་པོའི་དེ་ནང་ལ་ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་940་ཆགས་བསྡད་ཀྱི་འདུག་ད་དེ་ནས་རིམ་པ་གཉིས་པ་དེ་ཨ་ནི་ད་ལྟ་མི་ལོ་ན་60་ཡན་རེད། དེ་ནང་བཞིན་གྱི་ལོ་ན་45་ཡན་ཨ་ནི་ད་ལྟ་བླ་གཉན་གྱི་ནད་གཞི་ཡོད་པའི་མི་གྲངས་དེ་7631་བྱས། བསྡོམས་པས་ཀྱི་ད་ལྟ་བར་དུ་ལ་ཨ་ནི་མི་8571་ཙམ་ཅིག་ད་ལྟ་སྔོན་འགོག་སྨན་ཁབ་དེ་འདུག་བྱས་ནས་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ཨ་ནི་ད་ལྟ་ས་གནས་ལ་ཛ་དྲག་ད་འཕྲོད་བསྟེན་ཚོགས་ཆུང་ཡོད་པ་གཞིར་བཟུང་གི་ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་བརྒྱབ་ཡས་ཀྱི་ཐོ་འགོད་རེད། དེ་ནང་བཞིན་གྱི་ད་མི་མང་ལ་སྔོན་འགོག་སྨན་ཁབ་དངོས་སུ་བརྒྱབ་ཡས་དང་འབྲེལ་བའི་ཐོག་ནས་ད་ལས་དོན་མང་པོ་ཅིག་ད་ལྟ་མུ་མཐུད་ནས་འདུག་སྤེལ་བཞིན་པ་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུས་པའི་ཐོག་ལ་ད་རིང་བདུན་ཕྲག་འདི་ནང་ལ་མི་29་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ཡང་ད་ལྟ་སྐྱེས་པ་མི་གྲངས་དགུ་དང་བུད་མེད་གྲངས་20། ནད་རྟགས་ཡོད་མཁན་དེ་མི་གྲངས་14་འདུག་ནད་རྟགས་དམིགས་བསལ་མེད་པ་དེ་མི་གྲངས་15་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནང་ལོགས་ད་ལོ་ན་བགྲེས་ཤོས་དེ་ད་རིང་ལོ་ན་89་དང་ལོ་ན་ཆུང་ཤོས་ལོ་17་བྱས་པ་ཞིག་འདུག་ཨ་ནི་དམིགས་བསལ་ད་རིང་བདུན་ཕྲག་འདིའི་ནང་ལ་ད་སྟབས་ལེགས་པ་ཅིག་ལ་འདས་གྲོངས་སོང་བ་དེ་འདྲས་གང་ཡང་བྱུང་མི་འདུག་ཞུ་ཡས་ཡིན། བསྡོམས་པས་ཀྱི་ད་ལྟ་བལ་ཡུལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་མི་གྲངས་ད་ལྟ་བར་དུ་ལ་བོད་མི་ ད་ལྟ་འཕྲོད་བསྟེན་ལས་ཁུངས་སུ་ཐོ་འབྱོར་བ་དེ་མི་གྲངས་1720་དུ་ཆགས་བསྡད་ཀྱི་འདུག་ད་དེའི་ནང་ལོགས་ནས་དྲག་སྐྱེད་སོང་བ་མི་གྲངས་དེ་1576། དེ་ནས་ད་ལྟ་འདས་གྲོངས་སོང་བ་དེ་མི་47་རེད་ཤག་ད་ད་ལྟའི་ཆ་ལ་ནད་གཞི་ད་ལྟ་ནད་མནར་བཞིན་པ་ཟེར་ནས་རེད། གསོ་བཅོས་བྱེད་བཞིན་པའི་མི་གྲངས་དེ་མི་97་དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་དོན་ཚན་མཐའ་མ་དེ་ང་ཚོ་ད་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་ཞུ་བསྡད་པ་ནང་བཞིན་གྱི་ད་2019་གི་སྤྱི་ཟླ་12་ནས་ད་ད་ལྟ་ཏོག་དབྱིབས་གཉན་རིམས་19་གི་ནད་ཡམས་འདི་ཏོག་ཁྱབ་གདལ་ཕྱིན་བྱས་ད་ལྟ་བར་དུ་ད་རྒྱལ་སྤྱིའི་ནང་ལོགས་ལ་ཁྱོན་ད་ལྟ་རྒྱལ་ཁབ་200་ལྷག་གི་ནང་ལོགས་ལ་ཨ་ནི་མི་ས་ཡ་127་ཙམ་ཞིག་ནད་གཞི་ཕོག་པ་བྱུང་ཤག་ཨ་ནི་དེ་ནས་ད་ཅིག་རྒྱལ་ཁབ་རིམ་པའི་ཐོག་ནས་ད་བྷ་ར་ཛིལ་འདི་ད་ལྟ་ཨ་རི་འདི་ད་ཅིག་ནད་གཞི་ཕོག་མཁན་གྲངས་མང་ཤོས་ས་ཡ་30་འདྲ་ཆགས་ཀྱི་འདུག་དེ་ནས་བྷ་ར་ཛིལ་འདི་ས་ཡ་12་ལྷག་ཏུ་བརྒལ་བསྡད་ཀྱི་འདུག་ད་ད་ལྟ་ང་ཚོ་རྒྱ་གར་ལུང་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁྱོན་བསྡོམས་པའི་ས་ཡ་12་ལྷག་ཕྱིན་ནས་ད་ལྟ་རྒྱལ་ཁབ་རིམ་པའི་ཐོག་ནས་ད་རྒྱ་གར་འདི་ནད་གཞི་ཕོག་པའི་གྲངས་ཀ་ཚད་མཐོ་ཤོས་ད་གསུམ་པ་འདི་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་སྐུ་ངོ་བྱམས་པ་ལགས་གསུངས་པ་ནང་བཞིན་རེད། རྩ་བའི་ད་རྒྱ་གར་ནང་ལོགས་ལ་འདས་པའི་བདུན་ཕྲག་གསུམ་ད་ཟླ་བ་གཅིག་ཙམ་ཅིག་ནས་ནད་གཞིའི་གྲངས་ཀ་དེ་ཡར་འཕར་ཡ་འགོ་ཚུགས་ཀྱི་འདུག་དེ་ཡིན་པ་ཡིན་ནའི་རྩ་བའི་སྤྱི་ཟླ་དགུ་པ་10་པ་ནས་འདུག་ནད་གཞི་གྲངས་ཤུགས་ཆེན་པོ་ཅིག་འཕར་ཡོད། དེ་ནས་ཡང་ཟླ་བ་གཉིས་གསུམ་ཅིག་མར་ཏོག་ཙམ་ཅིག་ཆག་པ་འདྲ་བོ་བྱས། ད་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡང་ནད་གཞི་གྲངས་ད་ད་རིང་ཉི་མ་གཅིག་གི་འདས་པའི་གི་ཆུ་ཚོད་24་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་མི་31899་ཅིག་འདུག་ཅིག་འཕར་བཞག་ཁྱོན་བསྡོམས་པའི་གི་ད་ཉི་མ་གཅིག་ནང་ལོགས་ལ་མི་72330་ཙམ་ཅིག་དེ་འདྲའི་གི་ད་ག་ད་ཉི་མ་ཉི་མ་ནས་ནད་གཞི་འཕར་ཡ་གྲངས་ཀ་དེ་མི་20000 30་ཡ་མང་ང་འདུག་སེ་འཕར་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཅིག་རྒྱ་གར་ནང་ལོགས་ལ་རྩ་བའི་ང་རང་ཚོ་བོད་མི་འདུས་སྡོད་ཆེ་བ་མང་ང་ཡོད་དུས་ག་ནས་ང་ཚོ་དེ་ནས་མར་ད་དུས་དང་རྣམ་པ་ཀུན་ཏུ་རྒྱ་གར་ནང་ལོགས་ཀྱི་གནས་སྟངས་ལ་གཞིགས་པའི་གི་ལམ་སྟོན་དང་དེ་ནས་མར་ཅིག་ད་ལྟ་སྔོན་འགོག་སྨན་ཁབ་རྒྱབ་ཡག་གི་རྒྱབ་སྟངས་དེ་ནང་བཞིན་གྱི་ད་བྱེད་ཕྱོགས་ཁག་དེ་གའི་དེ་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་གཙོ་ཆེ་ཤོས་འདྲ་བོ་ཅིག་ད་ལྟ་ད་ལྟའི་ནང་ད་རྒྱ་གར་ནང་ལོགས་ལ་ནད་གཞི་ཕོག་པ་གྲངས་ཀ་དེ་ཇེ་མང་འཕེལ་དུས་ག་ནས་ད་ང་ཚོའི་ངོས་ནས་ད་ཅིག་ནད་ཡམས་དེ་དར་ནས་ད་འདུག་ལོ་གཅིག་ལྷག་འདུག་འགྲོ་དུས་མི་མང་པོ་ཅིག་གི་སེམས་པ་ལ་ཅིག་ད་ཅིག་ཞེད་སྣང་དང་དངངས་སྐྲག་མེད་པ་བཟོ་འདྲ་ཅིག་ལྷོད་ཡངས་འདྲ་བོ་ཞེ་པོ་ཤོར་འགྲོ་གི་འདུག་ད་དམིགས་བསལ་གྱི་དེང་སང་ད་ཅིག་རྒྱ་གར་ནང་ལོགས་ལ་འདུ་འཛོམས་དེ་འདྲ་རེད། ད་ཆོས་ཕྱོགས་ཀྱི་བྱ་བ་དང་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ནི་ང་རང་ཚོ་བོད་མི་སྤྱི་ཚོགས་ནང་ལོགས་ལ་ཅིག་མི་དེ་འདྲའི་འདུ་འཛོམས་ཆེ་ས་རེད། དམིགས་བསལ་གྱི་ད་ད་ལྟ་གཉེན་སྒྲིག་དང་སྐྱེས་སྐར་ལ་སོགས་པ་དེ་འདྲའི་གི་ཡང་གོ་སྒྲིག་གནང་ཡ་དང་དེ་འདྲའི་གི་རྐྱེན་པས་གི་ད་མང་པོ་ཅིག་འདུག་སེ་ཡོང་བསྡད་ཀྱི་ཡོད་པ་དེ་ཨ་ནི་གཅིག་རེད་ཤག་ཨ་ནི་གཉིས་ནས་ནི་ད་ལྟ་ང་རང་ཚོ་གི་སྔོན་འགོག་བྱེད་ཡ་གི་ཐབས་ལམ་ད་ལྟ་ཁ་རས་གྱོན་ཡ་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་ཚོ་ཅིག་ཚུལ་བཞིན་མ་བསྟེན་པ་ལ་བརྟེན་ནས་ད་རྒྱ་གར་མངའ་སྡེ་མ་ཧཱ་རཱཤ་ཏྲ་འདྲ་བོ་ཆ་བཞག་ན། མི་འབོར་གྱི་མང་པོ་བྱས། ཨ་ནི་དེ་ཚོའི་གི་ད་ལྟ་སྔོན་འགོག་ཐབས་ལམ་དེ་ཚོ་ཡག་པོ་མ་བསྟེན་པ་ལ་བརྟེན་ནས་ནད་གཞི་འཕར་དེ་འདྲའི་ནད་གཞི་མང་པོ་ཅིག་འཕེལ་འགྲོ་གི་ཡོད་པ་དེའི་གནས་སྟངས་འདྲ་བོ་ཆགས་ཀྱི་འདུག་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ན་ཚ་དེ་ཛ་དྲག་རུ་འགྲོ་གི་ཡོད་རེད། ཡིན་ནའི་གི་ང་ཚོའི་མིའི་གི་ད་ངོས་ནས་སྔོན་འགོག་བྱེད་ཡ་དེ་ཚོ་ལ་ད་དུང་ཡིན་ནའི་ཅིག་གི་ག་རེ་ལྷོད་ཡངས་འདྲ་བོ་ཅིག་ཤོར་བྱས་དེ་འདྲའི་གི་རྣམ་པ་འདྲ་བོ་བྱུང་བསྡད་ཀྱི་འདུག་དེ་ཚོ་ཅིག་གཟབ་གཟབ་ད་དུང་ཡིན་ནའི་གི་ན་ད་ལྟའི་གནས་སྟངས་ལ་ད་ནད་གཞི་ཁྱབ་གདལ་ཆེ་རུ་འགྲོ་དུས་ག་ནས་ནི་དམིགས་བསལ་གྱི་ད་དོ་སྣང་དང་ད་ལྟ་དེ་ལྷོད་ཡངས་མ་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་དེ་ནས་མར་ད་རིམ་པ་ཅིག་ཞུ་བསྡད་དགོས་རེད། ད་ཡང་ད་རིང་དྲན་སྐུལ་ཚུལ་དུ་ལ་རྩ་བའི་ད་ལྟའི་གི་ནད་ཡམས་དེ་གཉན་སྲིན་དེ་མི་ནས་མི་བར་ལ་འདུག་སེ་བྱས་ནས་ག་རེ་འགོས་ཁྱབ་དེ་ཡོང་གི་ཡོད་ག་ནས་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཨ་ནི་ཡང་དོན་དག་མེད་ས་ལ་ད་ཕྱི་ལོགས་ལ་འགྲུལ་བཞུད་བྱེད་ཡ་རེད། མི་གཅིག་གི་འདུ་འཛོམས་ས་ལ་འགྲོ་ཡ་རེད། ཨ་ནི་དམིགས་བསལ་གྱི་ད་ལྟ་གཅིག་གི་ནད་རྟགས་ཡོད་པ་ཡིན་ན་སོ་སོའི་ངོས་ནས་ཡང་ཅིག་ག་རེ་སྣང་མེད་འདྲ་པོ་དང་དེ་འདྲ་བཏང་ནས་མེད་པ་ནད་རྟགས་མངོན་པ་ཙམ་གྱིས་ཨ་ནི་སོ་སོའི་ངོས་ནས་ལམ་སང་ཅིག་སྨན་ཁང་ལ་བསྟེན་གཏུག་གནང་ཡ་རེད། སྨན་བཅོས་བྱེད་ཡ་རེད། ཨ་ནི་གསོ་བཅོས་བྱེད་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཅིག་ད་ཡང་དྲན་སྐུལ་རང་གི་ཚུལ་དུ་རེད། ད་ལྟ་སོ་སོའི་གི་ཉེ་འཁོར་རེད། ཨ་ནི་ལག་པ་དེ་ཚོ་ག་པར་འཆང་གི་ཡོད་ནའི་དེ་ཚོ་ལག་པ་འཁྲུ་ཡ་དང་གཙང་སྦྲ་བྱེད་ཡ་དང་ད་ལྟ་དུག་སེལ་བྱེད་ཡ་དང་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་རིང་གི་ད་ལྟ་སྐུ་ངོ་དྲུང་འཕར་གྱིས་གསུངས་པ་ནང་བཞིན་རེད། ང་རང་ཚོ་ངོས་ནས་སྔོན་འགོག་ཐབས་ལམ་དེ་མ་བྱས་པ་ཡིན་ན་ཨ་ནི་ནད་འབུ་དེ་ལ་ཁོ་རང་གོ་སྐབས་ཅིག་རག་འགྲོ་གི་ཡོད་རེད། དེ་ཡིན་དུས་ནད་འབུ་ལ་གོ་སྐབས་མ་སྤྲད་བྱས་སོ་སོའི་ངོས་ནས་ད་སྔོན་འགོག་ཐབས་ལམ་བྱེད་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་འདི་ཅིག་ཡང་ད་རིང་ང་ཚོ་ཅིག་ད་ཡང་བསྐྱར་དྲན་སྐུལ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འོ་དེ་ཅིག་ཞུ་ཡས་ཡིན། དེ་ནས་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བའི་ཐོག་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་ཡ་འདུག་འདི་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཅི་གོང་དུ་སྐུ་ངོ་བྱམས་ཕུན་ཚོགས་ལགས་ཀྱིས་གསུངས་པ་ནང་བཞིན་རེད། ཕྱི་ཟླ་4པའི་ཚེས་1ནས་ད་ད་ལྟ་དགུང་ལོ་45ཡན་ཆད་ལ་ཡ་ད་ཏོག་དབྱིབས་སྔོན་འགོག་རྒྱག་ཡ་གི་རྒྱ་གར་གཞུང་ནས་ག་རེ་ཟ་དེ་ཐུགས་ཐག་ཆོད་ཤག་ཆོད་པ་ནང་བཞིན་ད་ད་ལྟ་ང་ཚོ་ལག་ལེན་བཏང་དང་བཏང་བཞིན་པ་རེད། དེ་རིང་འདྲ་པོ་ཆ་བཞག་ན་བདེ་ལེགས་སྨན་ཁང་ལ་ཡ་ད་རང་ཞོགས་ཀས་དགུང་ལོ་60ཡན་ཆད་རེད། ད་ག་ནང་བཞིན་45ཡན་ཆད་དེ་འདྲས་ད་ན་ཚ་དམིགས་བསལ་མེད་པ་ཡིན་ནའི་གི་45ཡན་ཆད་ལ་ཁབ་རྒྱག་ཆོག་གི་ཡོད་ཙང་ནི་དེ་འདྲས་རྒྱབ་བྱས་ད་ད་ལྟ་བར་དུ་ཕལ་ཆེར་མི་70ཙམ་ཙམ་ཅིག་དེ་འདྲས་བྱུང་ཤག་ད་རིང་རང་སྔོན་ཁབ་རྒྱབ་ཐུབ་པ། ང་ཚོའི་ངོས་ནས་ད་ལྟ་འདི་རེད། དགུང་ལོ་60ཡན་ཆད་ལ་ཡ་དེ་རིན་པ་གང་ཡང་བཞེས་ཡ་མེད་པ་བྱས། དེ་ཁབ་ཀྱི་རིན་པ་སྒོར་མོ་150ཡོད་རེད། དེ་བདེ་ལེགས་སྨན་ཁང་ངོས་ནས་ཡ་རྒྱ་གར་གཞུང་ལ་ཕུལ་ཡ་དེ་འདུག་སེ་བྱས་རེད། དགུང་ལོ་60ཡན་ཆད་ལ། དེ་ནས་ད་45ཡན་ཆད་ལ་ཡ་ང་ཚོའི་གི་45ད་60བར་ལ་ཡ་ང་ཚོའི་གི་ཁབ་ཀྱི་རིན་པ་རང་སྒོར་མོ་150ཅིག་ལེན་ཡ་བྱས་རེད། འདི་འདི་འདྲས་རེད་ཤག་རྒྱ་གར་གཞུང་གི་སྨན་ཁང་ལ་ཕྱིན་པ་ཡིན་ན་འདི་རིན་མེད་རྒྱབ་ཡ་འདུག་ཡིན་པ་ཡིན་ནའི་ད་ཅིག་གཞུང་དང་ཐད་ཀར་གྱི་གཞུང་གི་སྟངས་འཛིན་འོག་ལ་མེད་པའི་སྨན་ཁང་འདི་ལ་ཡིན་ན་འདི་སྒོར་མོ་250ལེན་གྱི་འདུག་ང་ཚོའི་ཆ་ནས་ད་ལྟ་སྒོར་མོ་250མིན་པ་བྱས། 250ནང་ལོགས་འདི་རེད་ཤག་ཁབ་ཀྱི་རིན་པ་150བྱས། ཨ་ནི་རྒྱབ་ལ་སྒོར་མོ་100ཅིག་བྱས། ང་ཚོ་རྒྱབ་ལ་དེ་འདྲ་ཁས་ལེན་མ་དགོས་བྱས། ཁབ་ཀྱི་རིན་པ་ག་རེ་ཡིན་པ་འདི་དགུང་ལོ་45ནས་60བར་ལ་150འདི་ལེན་ཡ་དེ་འདྲས་ཅིག་ང་ཚོ་ཐག་ཆོད་སོང་། འདི་བྱས་ད་མི་མང་པོ་ཅིག་ལ་ཡ་དོགས་འདྲི་ཁག་ཁ་ཤས་ཤིག་འདུག་ཅིག་སྔོན་མ་ང་དེ་ཏོག་དབྱིབས་གཉན་རིམས་19འདི་ན་ཚར་ཡིན་ན་འགོ་ནས་སྔོན་འགོག་ཁབ་རྒྱག་དགོས་རེད་པས་ཟེར་བྱས། འདི་ཏན་ཏན་ད་ལྟ་མཁས་པ་ཚོས་ཀྱི་ལབ་ཡ་ནང་བཞིན་ལམ་སྟོན་ནང་བཞིན་ཁབ་འདི་སྔོན་འགོག་འདི་རྒྱག་དགོས་འདུག་བརྒྱབ་ན་དགེ་མཚན་ཆེ་ཡ་ཡོད་ཙང་ཚང་མ་ལོ་རྒྱབ་རོགས་གྱིས་ཟེར་བྱས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ཡང་ཁ་ཤས་ཀྱིས་ཁབ་དང་པོ་འདི་ང་ས་ཆ་གཞན་པ་ཅིག་ལ་བརྒྱབ་ཡིན། གཉིས་པ་འདི་དེའི་ཚུར་བརྒྱབ་ན་འགྲིག་གི་རེད་པས་ཟེར་བྱས། སོ་སོའི་ངོས་ནས་འདི་དུས་བཀག་བྱས་ཐུབ་ན་ཤེ་ཌིའུལ་ཟེར་གི་རེད་བ། སོ་སོ་འདི་དུས་བཀག་བྱས་ཐུབ་ན་ས་ཆ་ད་ག་རང་ལ་ང་ད་ཁབ་སྔོན་མ་འདི་ཛོ་ནལ་སྨན་ཁང་བརྒྱབ་ཡིན། ཁབ་གཉིས་པ་འདི་བདེ་ལེགས་སྨན་ཁང་བརྒྱབ་ཡིན་ཟེར་ཕ་གིའི་ནང་ལོགས་དུས་བཀག་བྱས་ཐུབ་ན་འདི་བརྒྱབ་ན་འགྲིག་གི་འདུག་འདི་བྱས། དེ་ནས་རིགས་ཁ་ཤས་ཀྱིས་ཡང་ང་ལ་ཡ་ཁྲག་ཤེད་ལྗིད་ནི་ན་ཚ་ཡོད། ཁབ་རྒྱབ་དགོས་རེད་པས་ཞེད་སྣང་བྱས། དེ་འདྲ་དེ་འདྲའི་ཁ་ཤས་འདུག་དེ་ཚོ་ལ་ཡིན་ན་ད་དུང་ཁབ་བརྒྱབ་ན་ཡག་ག་ཡོད་རེད་ཟེར་བྱས་འདི་ལམ་སྟོན་ཞུ་ཡ་ཡིན། ད་ཞིབ་ཕྲ་ཚང་མ་ང་ཚོའི་གི་དོགས་འདྲི་ཆ་ཚང་ཅིག་ང་ཚོ་འདི་བརྙན་འཕྲིན་བརྒྱུད་བྱས་ལམ་སྟོན་ཞུ་ཐུབ་ཡ་མི་འདུག་ཡིན་པ་ཡིན་ཙང་ཨ་ནི་རྣམ་པ་ཚོ་ངོས་ནས་ཅིག་དོགས་འདྲི་དེ་འདྲ་ཡོད་པ་འདྲ་ཞིག་ན་སོ་སོ་ཉེ་འགྲམ་ལ་འཕྲོད་བསྟེན་སྨན་ཁང་ཡོད་རེད། འཕྲོད་བསྟེན་སྨན་ཁང་བཅར་བྱས་ཨེམ་ཆི་ཡོད་རེད། སྨན་ཞབས་པ་རྒན་པ་ཡོད་རེད། ཁོ་རང་ཚོ་རྣམ་པ་ལ་མཉམ་དུ་བཀའ་བསྡུར་གནང་ན་ཁོ་རང་ཚོ་ལམ་སྟོན་ཆ་ཚང་བ་ཞིག་གནང་གི་རེད་ཟེར་འདི་ཞུ་འདོད་བྱུང་། དེ་བྱས་ད་ད་ལྟ་དེ་ནས་ཁབ་གཅིག་འདི་རེད་ཤག་ཁབ་ལ་ཡ་སྣ་ཁ་གཉིས་ཡོད་ཙང་ད་ལྟ་རྒྱ་གར་ནང་ལོགས་ལ་རྒྱབ་ཡ་ལ་ཡ་ཀོ་བི་ཤིལ་དང་ཀོ་ཝེག་སིན་བྱས་བྱས་ཁབ་གཉིས་ཡོད་རེད། དེ་ཡིན་ཙང་ཁབ་ཐོག་མ་འདི་ཀོ་ཝེག་སིན་བརྒྱབ་ན་གཉིས་པ་དེ་ཀོ་ཝེག་སིན་རང་འཇགས་བརྒྱབ་དགོས་རེད་མ་གཞི་འདི་འགྱུར་བ་བཏང་ཡ་མི་འདུག་ད་ག་ནང་བཞིན་དང་པོ་དེ་ཀོ་བི་ཤིལ་བརྒྱབ་ན་གཉིས་པ་དེ་ཀོ་བི་ཤིལ་བརྒྱབ་དགོས་འདུག་ཡིན་ཙང་རྣམ་པ་ཚོ་ངོས་ནས་ད་ལྟའི་ཆ་ལ་ཡ་ཁབ་ཁོ་རང་གཉིས་ཀ་གི་ན་ཚ་འགོག་ཐབས་བྱེད་ཀྱི་ནུས་པ་ག་ལ་གང་འཚམ་ཅིག་ཡོད་ཙང་ག་རེ་རག་གི་འདུག་ནས་འདི་བཞེས་རོགས་གནང་ཟེར་བྱས་འདི་ལམ་སྟོན་ཞུ་ཡ་ཡིན། འདི་བྱས་ད་ད་ལྟ་ཁབ་རྒྱག་ས་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ད་ད་ལྟ་དགུང་ལོ་45ཡན་འདབས་ལ་ཡ་ཁབ་བརྒྱབ་ཆོག་པ་ཡིན་དུས། ཅིག་མི་མང་པོ་ཅིག་འཛོམས་བྱས་འདི་ལ་ཡ་ན་ཚ་གི་ཅིག་ཕར་ཚུར་འགོས་ཡ་གི་ཉེན་ཁ་ཅིག་འདུག་ཕྱི་རྒྱལ་དུ་བ་དེ་འདྲའི་གནས་སྟངས་ཅིག་གི་བྱུང་ཤག་ཅིག་ཁབ་རྒྱག་ས་ལ་ཕྱིན་བྱས་ན་ཚ་ཕ་གིའི་ཁབ་རྒྱབ་ས་རང་ལ་འགོས་ཡ་དེ་འདྲའི་གནས་སྟངས་བྱུང་ཡོད་དུས་ཙམ་པ་ལ་ཡ། གོང་དུ་ལམ་སྟོན་རེད། ཁ་སང་སྔོན་ནས་ང་རང་ཚོ་ལམ་སྟོན་ཞུ་ཞུ་བ་རེད། ཕན་ཚུན་བར་ལ་བར་ཐག་ཉར་ཡ་དང་ཁ་རས་མཆོད་མུ་མཐུད་ཅིག་མཆོད་དགོས་འདུག་ད་དམིགས་བསལ་སྔོན་ཁབ་རྒྱབ་ས་ལ་མི་མང་པོ་ཅིག་འཛོམས་ཡོང་དུས་འདི་ཉེན་ཁ་ཅིག་ཆགས་འགྲོ་གི་འདུག་ད་ག་ནང་བཞིན་བརྟག་དཔྱད་བྱེད་གར་འགྲོ་དུས་ཡང་ཅིག་ཕན་ཚུན་བར་ལ་བར་ཐག་ཏག་ཏག་མ་ཉར་བ་བྱས། སོ་སོ་བརྟག་དཔྱད་བྱེད་གར་འགྲོ་དགོས་རེད་དེ། ཡང་ན་ཚ་འདི་འདྲའི་སོ་སོའི་གི་མཉམ་དུ་ལ་ཡང་མི་གཅིག་ལ་ན་ཚ་ཐོན་དུས་ཡང་ཅིག་ཟུར་བཀག་འཕར་མ་བདུན་ཕྲག་གཅིག་དེ་འདྲ་བཞུགས་དགོས་དེ་འདྲའི་དཀའ་ངལ་ཆགས་འདུག་དེ་ཡིན་ཙང་སུ་ཡིན་ནའི་གི་ཟུར་བཀག་དེ་འདྲ་རྒྱུན་རིང་པོ་བཞུགས་འདོད་ཡོད་མ་རེད། དེ་ཡིན་པ་སོང་ཙང་བར་ཐག་དེ་ཡིན་གཅིག་མིན་གཅིག་ཉར་རོགས་གནང་། ཁ་རས་ཡིན་གཅིག་མིན་གཅིག་མཆོད་རོགས་གནང་། འདུག་སེ་གནང་བ་རེ་ཅིག་ཡིན་ན་ན་ཚ་འགོས་ཡ་གི་ཉེན་ཁ་གལ་ཆེན་གྱི་ཉུང་རུ་འགྲོ་གི་འདུག་དེ་ཡིན་ཙང་རྣམ་པ་ཚོ་ཚང་མ་འདི་ཐུགས་སྣང་གནང་རོགས་གནང་ཞེས་འདི་ཞུ་ཡ་ཡིན། དེ་ནས་ད་ལྟ་འདི་རེད། ང་ཚོའི་གི་ད་དེ་ཚེས་གྲངས་དེ་གལ་སྲིད་རྡ་རམ་ས་ལ་ལ་བཞུགས་སྒར་ལ་ཡ་བདེ་ལེགས་སྨན་ཁང་ལ་སྔོན་ཁབ་རྒྱབ་འདོད་བྱུང་ན། བདུན་ཕྲག་གོང་མ་ནང་ང་ཚོ་ཞུ་འདོད་བྱུང་། ག་འདྲས་དེ་ཐོ་འགོད་ག་འདྲས་བྱེད་དགོས་ཡོད་མེད་དང་དུས་བཀག་ག་འདྲས་བྱེད་དགོས་མེད་དེ་ཚོ་ཆ་ཚང་ཅིག་ང་ཚོ་ལམ་སྟོན་ཞུ་ཡ་བྱུང་། ད་ཡིན་ནའི་གི་ད་ལྟའི་ཆ་ལ་འདི་རེད། དུས་ཚོད་འདི་ད་བདེ་ལེགས་སྨན་ཁང་ལ་ད་ལྟ་སྔོན་ཁབ་རྒྱག་ཡ་གི་དུས་ཚོད་འདི་ཕྱི་ཟླ་4པའི་ཚེས་1། 4པའི་ཚེས་5། 4པའི་ཚེས་7། 4པའི་ཚེས་9། རྣམ་པ་ཚོས་ཀྱི་སི་ཀི་རིན་སྒང་ལ་གཟིགས་ཀྱི་རེད། འདི་རྣམ་པ་ཚོ་དུས་ཚོད་འདི་སེམས་ལ་བཞག་རོགས་གནང་། 4པའི་ཚེས་1། བཞི་པའི་ཚེས་5། བཞི་པའི་ཚེས་7། བཞི་པའི་ཚེས་9། འདི་ནས་རིམ་པས་ང་ཚོ་ཁབ་ག་ལ་གང་འཚམ་བརྒྱབ་ཚར་བའི་གཞུག་གུ་ལ་འདི་ནས་ང་ཚོས་ཀྱི་ཡང་དུས་ཚོད་དེ་འགོ་ནས་བཟོ་གི་བཟོ་གི་བྱས་རྣམ་པ་ཚོ་ལ་ཡ་ཅིག་གསར་འགོད་གསལ་བསྒྲགས་ཞུ་ཆོག་པ་བྱེད་ཟེར་བྱས་འདི་ཞུ་འདོད་བྱུང་། དེ་ནས་ད་ལྟ་མཁས་པ་མང་པོས་ཀྱི་ད་ག་རང་གསུང་གི་འདུག་སྔོན་ཁབ་གཉིས་བརྒྱབ་ཚར་བ་ཡིན་ནའི་གི་སོ་སོའི་ངོས་ནས་ཁ་རས་མཆོད་ཡ་བྱས་ཕན་ཚུན་བར་བར་ཐག་ཉར་ཡ་ཕྱག་ཡང་སེ་ཡང་སེ་བསིལ་ཡ་ཕྱི་ལོགས་ལ་ཡ་ཐོན་དགོས་ཡོད་ན་མ་གཞི་མ་ཐོན་ཡ་དེ་ཚོ་ཚང་མ་མུ་མཐུད་ཅིག་གནང་དགོས་འདུག་ཟེར་བྱས་ཀྱི་མ་གཞི་ཁབ་བརྒྱབ་ཅིག་100%ན་ཚ་ན་གི་མ་རེད་ཟེར་དེ་འདྲའི་རྩ་བ་ནས་ཡོད་མ་རེད། དེ་ཡིན་ཙང་རྣམ་པ་ཚོ་ངོས་ནས་འདི་ན་ཚ་མ་འགོས་ཡ་གི་གཙོ་འདོན་གནང་རོགས་གནང་ཟེར་བྱས་འབད་བརྩོན་གནང་རོགས་གནང་ཟེར་འདི་འབོད་སྐུལ་ཞུ་འདོད་བྱུང་། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།